ལེའུ་ལྔ་པ། བཙན་འཛུལ། ང་སློབ་གཉེར་བྱེད་སྐབས་1948ལོར་ཡུལ་ནང་རྒྱ་མི་གུང་ཁྲན་གྱི་སོ་པ་ཡོད་པ་གཞུང་ནས་ཤེས་རྟོགས་བྱུང་། ཁོང་ཚོ་ནི་ང་ཚོའི་དམག་ཤུགས་ཆེ་ཆུང་དང་ཕྱི་རྒྱལ་ནང་དྲག་པོའི་རོགས་རམ་ཡོད་མེད་ལྟ་བའི་ཆེད་ཡོང་བ་རེད། ཁོང་ཚོའི་ཤེས་དགོས་པ་རྣམས་ཉེན་རྟོག་ལ་དཀའ་ངལ་བྱུང་ཡོད་ཀྱི་མ་རེད། ངས་ཤེས་རྟོགས་ལ་དྲག་པོའི་རོགས་རམ་ལེན་རྒྱུ་ལྟ་ཅི། སྐབས་དེར་བོད་ནང་ཕྱི་རྒྱལ་མི་རིགས་དྲུག་ལས་མེད། ཡེ་ཤུའི་ཆོས་སྤེལ་མཁན་གཅིག་དང་ང་ཚོའི་གཞུང་ནང་རླུང་འཕྲིན་ལས་ཀ་སྤྲད་པ་གཉིས་བཅས་ཁོང་གསུམ་དབྱིན་ཇི་དང་གཞན་གསུམ་གྱི་ནང་ནས་གཉིས་ནི་ཨོ་སི་ཊི་རི་ཡན། ཨོསྟྲེ་ལི་ཡན་ཡིན། གཅིག་ནི་རུ་སུ་དཀར་པོ་རེད། ཁོང་གསུམ་རྒྱ་གར་གྱི་དབྱིན་ཇིའི་བཙོན་ཁང་ནས་བྲོས་བྱོལ་དུ་ཡོང་བ་རེད། ཁོང་ཚོ་ཚང་མས་དྲག་པོའི་ལས་དོན་གང་ཡང་བྱེད་ཀྱི་ཡོད་པ་མིན། ང་ཚོའི་འོག་དམག་ཡོངས་རྫོགས་བསྡོམས་ན་8500ཙམ་ལས་མེད། མེ་མདའ་རིང་མདའ་ནི་ཚང་མར་གདེང་ལྷག་ཙམ་ཡོད། མོ་ཊ་ཆེ་ཆུང་250། མེ་ཤིན་གན་དང་འཁོར་ལོ་ཅན་སོགས་200སྐོར། རིགས་མི་འདྲ་བ་གཞན་དག་50སྐོར་བྱས་པ་འགའ་ཤས་ཡོད། དམག་མིའི་ལས་དོན་ནི་ངས་གོང་བརྗོད་པ་ལྟར་བཀའ་འཁྲོལ་མེད་པའི་མི་སྣ་འགོག་སྲུང་དང་སྐོར་བྱ་བའི་དོན་དུ་རེད། དེང་དུས་ཀྱི་དམག་འཁྲུག་རྒྱག་ཐུབ་པ་གང་ཡང་མེད། ཉེན་ཁའི་རྟགས་མཚན་དང་པོ། བྱས། རིང་མིན་བོད་ཀྱི་ཤར་ཕྱོགས་ས་ཁུལ་ནས་གནས་ཚུལ་གང་ཆེ་ཉེན་ཁ་ཅན་འབྱོར་གྱི་ཡོད་པ་རེད། བོད་ཤར་ཕྱོགས་སྤྱི་ཁྱབ་ལྷ་སྐུ་ས་མཚམས་ཀྱི་ཉེ་འཁོར་ཆབ་མདོར་ཡོད། ཁོང་དང་མཉམ་དུ་རླུང་འཕྲིན་ལས་བྱེད་དབྱིན་ཇི་ཞིག་ཡོད་ཅིང་མི་གཞན་དག་ལྷ་སར་ཡོད་པ་རེད། རྒྱ་མི་དམག་དཔུང་ཆེན་པོའི་ཤར་ཕྱོགས་ས་ཁུལ་དུ་གསོག་འབྱོར་ཡོད་པའི་གནས་ཚུལ་གསང་བརྡར་རླུང་འཕྲིན་ནས་བརྗོད་ཀྱི་ཡོད་པ་དང་ཁོང་ཚོས་ང་ཚོར་རྒོལ་འཛིང་བྱ་རྒྱུའི་འཇིགས་སྣང་སྟོན་པ་གསལ་པོ་མཐོང་གི་ཡོད་པ་རེད། ཛ་དྲག་གི་གསར་འགྱུར་དེ་བཀའ་ཤག་ཏུ་འབྱོར་ཏེ་ཚོགས་ཆེན་ཚོགས་འདུ་ཞིག་ཚོགས་འདུག་སྐབས་དེར་བོད་ཤར་ཕྱོགས་སུ་དེ་སྔའི་དུས་རབས་མང་པོའི་ནང་བྱུང་མ་མྱོང་བའི་ཉེན་ཁ་ཆེན་པོ་ཞིག་ལྷག་པ་དང་། རྒྱ་ནག་དམར་ཤོག་གིས་རྒྱ་ནག་དབང་སྟེ། ཡུལ་དེར་མི་རབས་མང་པོར་མ་བྱུང་བའི་ཤུགས་དང་ཆིག་སྒྲིལ་བྱུང་ཞིང་། དེར་བརྟེན་ང་ཚོར་བྱུང་བའི་ཉེན་ཁ་དེ་ནུས་ཤུགས་ཆེ་བ་མ་ཟད། རྣམ་པ་མི་འདྲ་བ་ཞིག་ཀྱང་རེད། སྔར་དུས་ང་ཚོ་ཡུལ་ཕན་ཚུན་ལ་རྒྱུན་དུ་ཆོས་ཀྱི་མཐུན་འབྲེལ་ཡོད་ན་ཡང་། ད་ཆ་ང་ཚོའི་དྲག་པོའི་དབང་ཤུགས་འོག་ཏུ་ཚུད་ཉེན་ཡོད་པས་མ་ཚད། དངོས་གཙོར་ལྟ་བའི་དབང་ཤུགས་འོག་ཏུའང་ཚུད་ཉེན་ཡོད་པ་རེད། ང་ཚོའི་བོད་མིས་ཤེས་ཚོད་ལྟར་བྱུང་ན་གནས་ཚུལ་དེ་ལ་ནམ་ཡང་འདོད་བབ་ཡོད་པ་མིན། ཚོགས་ཆེན་ནང་བོད་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་མིར་དངོས་སུ་འཐབ་འཛིང་བྱེད་དགོས་ན་མི་འབོར་དང་གོ་ལག་གང་ས་ནས་འདེང་ཐབས་མེད་པར་བརྟེན། རྒྱ་གར་བཀག་འགོག་འཆི་སྐྱོན་མེད་པ་ཡོང་ཆེད་རྒྱལ་ཁབ་གཞན་དག་ལ་ཛ་དྲག་གི་སྙན་ཞུ་འབུལ་རྒྱུ་མོས་ཐག་བཅད་དེ། དབྱིན་ཇི་དང་ཨ་རི། རྒྱ་གར། བལ་ཡུལ་བཅས་པར་རོགས་རམ་ཞུ་སྐུལ་ཆེད་སྐུ་ཚབ་ཚོ་ཁག་བཞི་བསྐོས་ཐོག་སྐུ་ཚབ་ཚོས་ལྷ་ས་ནས་མ་ཐོན་གོང་རྒྱལ་ཁབ་དེ་ཚོའི་གཞུང་ལ་ང་ཚོའི་རང་དབང་རང་བཙན་ལ་ཉེན་ཁ་ཡོད་པ་དང་སྐུ་ཚབ་གཏོང་འདོད་ཡོད་པའི་སྐོར་ལྟར་བཏང་བ་ལ་བློ་ཕམ་ཡོད་པའི་ལྟར་ལན་འབྱོར་འདུག་དབྱིན་གཞུང་ནས་རྒྱ་གར་ལ་རང་བཙན་སྤྲད་ཟིན་པར་བརྟེན་ བོད་ཀྱི་ས་ཆའི་ཆགས་བབ་དང་བཅས་རོགས་རམ་བྱེད་ཐབས་དཀའ་ཡང་། བོད་མི་ཚོས་སེམས་གསོ་གཏིང་ཟབ་ཡོད་ཚུལ་བརྗོད་ཅིང་། ཨ་རིའི་གཞུང་ནས་ཀྱང་ལན་འདེབས་ཕྱོགས་མཐུན་བྱས་ཏེ་ང་ཚོའི་སྐུ་ཚབ་དང་ལེན་བྱས་མི་འདུག་རྒྱ་གར་གཞུང་ནས་ང་ཚོའི་སློབ་སྟོན་བྱེད་སའི་དུས་རྒྱ་གར་གཞུང་ནང་དྲག་པོའི་རོགས་རམ་བྱེད་མི་ཐུབ་པ་གསལ་པོར་བརྗོད་པ་དང་། མཚོན་ཆ་བཟུང་སྟེ་འགོག་ཐབས་མ་ཡིན་པར་1914་སིམ་ལའི་ཆིངས་ཡིག་སིམ་ལའི་ཆིངས་དོན་རྩ་ཤིང་གིས་ཞི་གྲོས་བྱས་ན་ལེགས་ཚུལ་བྱེད་ཐབས་དྲག་པོའི་ཆ་ནས་ང་ཚོ་གཅིག་པུར་གནས་པ་ཤེས་རྟོགས་བྱུང་། 1950་ལོར་ཞབས་པད་ལྷ་སྐུ་བ་བོད་ཤར་ཕྱོགས་སྤྱི་ཁྱབ་པའི་ལོ་དུས་ཚོགས་ཤིང་གནས་ཚུལ་ཛ་དྲག་ཅན་དེ་འདྲའི་སྐབས་ལྷ་སྐུ་ཡི་ཚབ་ཏུ་ཞབས་པད་ང་ཕོད་ངག་དབང་འཇིགས་མེད། ང་ཕོད་ངག་དབང་འཇིགས་མེད་བཏང་སྟེ། ང་ཕོད་ལྷ་ས་ནས་བོད་ཤར་ཕྱོགས་སུ་ཐོན་པ་དང་། བཀའ་ཤག་ནས་གནས་ཚུལ་ཛ་དྲག་ཅན་ལ་བརྟེན་ལྷ་སྐུ་ཡང་ང་ཕོད་དང་ཁུར་མཉམ་ལེན་གྱིས་སྡོད་དགོས་གནས་ཚུལ་བཏང་སྟེ་རིང་པོར་མ་འོངས་པར་ང་ཕོད་ནས་གནས་ཚུལ་ཚང་མ་ཐུབ་ཚུལ་བརྗོད་པར་བརྟེན་ལྷ་སྐུ་ཕྱིར་ལོག་བྱས། དེའི་རྗེས་ང་ཚོར་ད་སྤྲོད་གང་ཡང་མ་བྱས་པར་གློ་བུར་ཞིག་ལ་རྒྱ་དམར་གྱི་དམག་དཔུང་བོད་དུ་བཙན་འཛུལ་བྱས་པ་རེད། དུས་ཡུན་ཐུང་ངུ་ཞིག་རིང་ས་ཁུལ་འགའ་ཤས་སུ་བོད་དམག་ལ་ཁམས་རིགས་དང་བླངས་པའི་རོགས་རམ་གྱིས་རྒྱ་མི་འཐབ་འཛིང་བྱས་པར་རྒྱལ་ཁ་ཕྲན་བུ་ཐོབ་ན་ཡང་། དམག་མི་མང་ཉུང་ཤོར་ཏེ་ཕམ་ཉེས་དབང་མེད་དུ་བྱུང་། སྤྱི་ཁྱབ་གསར་རྙིང་བྱས་པ་དེ་ཡང་སྲིད་བྱུས་འཁྲུག་ཟིང་དུ་གྱུར་བ་མ་ཟད། ང་ཕོད་ཀྱི་ལས་རྐང་ཆབ་མདོ་ནས་ནུབ་ཕྱོགས་སུ་སྤོས་ཤིང་ཆབ་མདོ་གོ་མཛོད་མེར་སྲེག་བྱས་འདུག་སྐབས་དེར་ཁོང་ཚོའི་ཕྱིར་བྲོས་བྱས་པ་དེ་ཕལ་ཆེར་དགེ་མཚན་བྱུང་མེད་ཞིང་ནང་ཁུལ་གྱི་འབྲེལ་བ་ཆད་པ་དང་། རྒྱ་དམག་རྣམས་ང་ཕོད་ཀྱི་ཉེ་འཁོར་དུ་འགྲིམ་འགྲུལ་མྱུར་བདེར་ཕྱིན་ཏེ་ང་ཕོད་དང་བོད་དམག་མང་པོར་མགོ་སྒུར་བྱ་དགོས་བྱུང་། རྒྱ་མིས་ཆབ་མདོའི་རླུང་འཕྲིན་ཁང་དང་། གཏོང་མི་དགེ་རྒན་དབྱིན་ཇི་མི་དེ་འཛིན་བཟུང་བྱས་པར་བརྟེན་དུས་ཡུན་གང་འཚམ་རིང་གནས་ཚུལ་གང་ཡང་འབྱོར་མ་ཐུབ། དེ་རྗེས་རྒྱ་མིའི་དམག་དཔོན་གྱིས། དེ་རྗེས་རྒྱ་མིའི་དམག་དཔོན་གྱིས་གླེང་མོལ་ཐོག་ང་ཕོད་དང་དཔོན་རིགས་གཉིས་ལྷ་སར་བཏང་འབྱོར་བྱུང་དོན་དུ་ང་ཕོད་བཙོན་པ་ཡིན་ལུགས་དང་ཞི་མོལ་བྱེད་པའི་དབང་ཆ་དགོས་ཚུལ། རྒྱ་མི་དམག་དཔོན་ནས་ད་ལྟའི་ས་གནས་ལས་བརྒལ་བའི་དབང་འཛིན་མི་བྱེད་པའི་ཁས་ལེན་བྱེད་ཚུལ་བཅས་ཡོད་པ་རེད། བོད་ཤར་ཕྱོགས་སུ་གནས་ཚུལ་ཛ་དྲག་ཅན་ཤིན་ཏུ་སྡུག་པོ་དེ་ལྟར་ཡོང་སྐབས་ལྷ་སར་བོད་གཞུང་ནས་ལྷ་དང་བླ་མ་ཆེ་ཁག་ཚོར་སློབ་སྟོན་ཞུས་ཏེ། ཁོང་ཚོར་བསླབ་བྱའི་ལམ་སྟོན་གྱིས་བཀའ་ཤག་ནས་བོད་ཀྱི་གནས་དབང་ཐད་ནས། འགན་དབང་། བོད་ཀྱི་ཨའུ་ག་ན་འགན་དབང་ཐད་ནས་འཛིན་དགོས་བརྗོད་བྱུང་། ལྷ་བླའི་ལུང་བསྐུལ་དེ་ལྟར་བྱས་ན་ཡང་སྐབས་དེར་ང་ལོ་16་ལས་མ་སོན་ཞིང་ཆོས་ཀྱི་སློབ་གཉེར་བྱ་རྒྱུ་མང་པོ་བསྡད་ཡོད་པ་མ་ཟད། འཛམ་གླིང་གནས་ཚུལ་ཤེས་རྒྱ་ཆུང་ཞིང་སྲིད་དོན་གྱི་ཉམས་མྱོང་གང་ཡང་མེད། དེར་བརྟེན་ངས་ཐོག་མའི་བཀའ་ཤག་ལ་རྒྱལ་དབང་གོང་མའི་ལུགས་གཉིས་འགན་བཞེས་དགུང་ལོ་18་ཙམ་ལ་བཞེས་པར་བརྟེན་ད་ནི་ལོ་ན་ཆུང་བས་འགན་འཁུར་མི་ཐུབ་ཚུལ་བརྗོད་པ་ཡིན། ཏཱ་ལའི་བླ་མ་སྐུ་ཕྲེང་སོ་སོའི་བར་གྱེས་སྟབས་ཀྱིས་དུས་ཡུན་རིང་པོར་ང་ཚོའི་གཞུང་གི་ཆབ་སྲིད་ཉམས་དམས་སུ་ཕྱིན་ཡོད་པ་དང་། ཕྲན་ལོ་ན་ཆུང་སྐབས་ང་ཚོའི་གཞུང་ནང་མི་མཐུན་པའི་གནས་ཚུལ་བྱུང་ཞིང་། ཆབ་སྲིད་སྐྱོང་སྟངས་ཡང་ཉམས་རྒུད་གྱུར་ཏེ། མི་ཕལ་ཆེ་བས་རྒྱལ་དབང་ལ་གཡོལ་ཐབས་བྱེད་པའི་དུས་ཤིག་ཏུ་སླེབས་ཡོད། ད་ཆ་བཙན་འཛུལ་གྱི་ཉེན་ཁའི་འོག་ང་ཚོའི་ཆིག་སྒྲིལ་གོ་སྒོ་སྔར་ལས་ཆེ་བ་བྱུང་བ་དང་། ཡུལ་མི་ཚང་མའི་མོས་བཀུར་བྱེད་ཡུལ་ནི་ཕྲན་ཙམ་ཡིན། ཐོན་ནས་ཐེ་ཚོམ་བྱས་པར་བརྟེན་ཚོགས་ཆེན་འཚོགས་ཤིང་བཀའ་ཤག་གི་རེ་འདུན་ལ་ཚོགས་ཆེན་རྣམས་རྒྱབ་སྣོན་བྱས་པར་བརྟེན་ང་ཚོའི་རྒྱལ་རབས་ནང་གི་གནས་ཚུལ་ཉེན་འགན་ཅན་དེ་འདྲའི་སྐབས་རང་གི་འགན་འཁུར་དང་དུ་མ་བླངས་པར་འཇོག་ཐབས་མ་བྱུང་ཞིང་། ཕྲན་ལོ་ན་ཆུང་ངུ་ཡིན་ཡང་ཆུང་ངུའི་དུས་སྐབས་དེ་རྒྱབ་སྐྱོར་ཐོག་རང་ངོས་ནས་གང་ཐུབ་ཀྱིས་རང་གི་ལུང་པའི་འགོ་ཁྲིད་ཐོག་ནུས་ཤུགས་ཅན་གྱི་རྒྱ་དམར་གྱི་ཁ་ཡ་བྱེད་པའི་འགན་འཁུར་དེ་བློ་གཡེང་དང་བཅས་ལེན་དགོས་བྱུང་། ལུགས་སྲོལ་ལྟར་གྱི་མཛད་སྒོ་སོགས་བྱས་ཏེ་དབང་ཆ་ཚང་མ་བླངས། ཕྲན་གྱི་མིང་ཐོག་ནས་དྲིལ་བསྒྲགས་ཀྱིས་བོད་ནང་བཙོན་པ་ཡོད་ཚད་གློད་གྲོལ་རང་དབང་དུ་བཏང་བ་ཡིན།